སྐད་ཐོན་ཡོད་ས་དེར་གཏམ་རྒྱུད་ཀྱང་ཐོན་ཡོད། གསན་མཁན་ལྷན་རྒྱས་ཁམས་བཟང་། ཁྱེད་རང་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་གཙོ་སྒྲུབ་བྱས་པའི་ལེགས་རྩོམ་ཀློག་འདོན་བྱེད་པའི་དུས་མཚམས་སུ་སླེབས་པར་དགའ་བསུ་ཞུ། ང་ནི་ཀློག་འདོན་པ་ཚེ་མགོན་ཡིན། དེ་རིང་མུ་མཐུད་དུ་ཁྱེད་རྣམ་པར་སྐབས་བརྒྱད་པའི་སྦྲང་ཆར་རྩོམ་རིག་བྱ་དགའི་བརྩམས་ཆོས་ཕྱོགས་བསྒྲིགས་ཀྱི་དེབ་དྲུག་པའི་ནང་བཀོད་ཡོད་པའི་རྩོམ་པ་པོ་ཚེ་དབང་རྣམ་རྒྱལ་གྱི་སྒྲུང་རྩོམ་གསའ་ཞེས་པ་དེ་ཀློག་འདོན་བྱ་རྒྱུ་ཡིན་པས་གསན་བཞེས་གནང་རོགས། ང་ཚོས་དབྱེ་མི་ཐུབ་པའི་གསའ་ཞིག་མེད། གསའ་དབྱེ་དགོས་ཚེ་ང་ཚོ་དང་འབྲེལ་བ་བྱོས། སྒོ་སའི་སྟེང་གི་ཡིག་འབྲུ་འདི་དག་གིས་ངའི་ཁ་གཏད་དུ་ང་ལ་ཅེར་ནས་འདུག། དེ་ནི་མི་ཆ་མེད་ཅིག་ལ་ཐེངས་དང་པོར་འཕྲད་པ་དང་འདྲ་བར་ཅིས་ཀྱང་དོགས་མི་བདེ་བ་ཞིག་རེད། གློ་བུར་ངས་ཅི་ཞིག་བྱེད་དགོས་པའང་མ་ཤེས་པར། བརྡ་ཁྱབ་ཆུང་ངུ་དེ་འགོག་རྩིས་བྱས་པ་ཡིན། ཡིན་ནའང་ངའི་སེན་མོ་དང་ལྡེ་མིག་གིས་ཇི་ལྟར་དྲད་ཀྱང་བརྡ་ཁྱབ་ཆུང་ངུ་དེ་གཏན་ནས་ཁོག་མ་སོང་། ཡིག་འབྲུ་དེ་དག་གིས་སྔར་བཞིན་སྒོའི་ལྕགས་ཟྭ་རུ་ང་ལ་བལྟས་ནས་འདུག་ཅིང་། དེ་ནི་མི་འགྱངས་བར་ངས་ཅི་ཞིག་བཤད་སྲིད་པར་སྒུག་བསྡད་ཡོད་པ་དང་འདྲ། ང་ཚོས་དབྱེ་མི་ཐུབ་པའི་གསའ་ཞིག་མེད་ཅེས་པ་འདིའི་ནང་དོན་ཅི་ཡིན་ནམ། དེ་བས་ཀྱང་གསའ་ཞིག་གི་སྟེང་དུ་ང་ཚོས་དབྱེ་མི་ཐུབ་པའི་གསའ་ཞིག་མེད་ཅེས་སྦྱར་བ་འདི་མངོན་སུམ་འཛེམ་མེད་ཀྱི་ཅོ་འདྲི་སྟངས་ཤིག་མ་ཡིན་ནམ། ད་ནི་ངས་སྒོའི་ལྕགས་ཟྭ་རྒྱག་རྒྱུའང་རེ་ཞིག་ཅམ་གྱིས་བསྐྱུར་ཏེ། མིག་མདུན་གྱི་བརྡ་ཁྱབ་ཆུང་ངུ་འདིར་བསམ་བློ་གཏོང་དགོས་བྱུང་། ང་ཚོས་དབྱེ་མི་ཐུབ་པའི་གསའ་ཞིག་མེད་ཅེས་ནི། འཇིག་རྟེན་འདིའི་གསའ་ཡོད་ཚད་ཁོ་ཚོས་དབྱེ་ཐུབ་པར་བརྗོད་པ་མ་ཡིན་ནམ། དེས་ན་ངའི་སྡོད་ཁང་གྲུ་བཞི་འདིའི་སྒོའི་ལྕགས་ཟྭའང་ཁོ་ཚོས་དབྱེ་ཐུབ་བམ། གལ་སྲིད་ཁོ་ཚོས་དངོས་གནས་ངའི་སྡོད་ཁང་གྲུ་བཞི་འདིའི་སྒོ་ཟྭའང་དབྱེ་ཐུབ་ཚེ། གསའ་འཇལ་བྱེད་ཀྱི་ལག་ཆ་ནི་ཐོ་བ་ཞིག་ཡིན་སྲིད་དམ། ཡང་ན་ལྕགས་ཀྱི་སྐམ་པ་ཞིག་ཡིན་སྲིད། དེ་མིན་ན་ལྡེ་མིག་ཅིག་ཡིན་ངེས་སམ། གལ་ཏེ་ལྡེ་མིག་ཅིག་ཡིན་ཚེ་ལྡེ་མིག་དེ་ནི་ཅི་ལྟ་བུ་ཞིག་ཡིན་ནམ། འཇིག་རྟེན་འདིར་དངོས་གནས་དེ་ལྟ་བུའི་ལྡེ་མིག་ཅིག་ཀྱང་ཡོད་སྲིད་དམ། སྐབས་འདིར་ངས་རང་ཉིད་ཀྱི་ལྡེ་མིག་འདིར་ལྟ་བཞིན་དེ་ལྟར་བསམ་བློ་བཏང་། བརྒྱ་ལ་ཁོ་ཚོས་དངོས་གནས་ངའི་སྡོད་ཁང་གྲུ་བཞི་འདིའི་སྒོ་ཟྭའང་དབྱེ་ཐུབ་ཚེ། འོ་ན་ཁོ་ཚོས་དུས་ནམ་ཞིག་ལ་དབྱེ་སྲིད་དམ། སང་ཉིན་ཡིན་ནམ། གནངས་ཉིན་ཡིན། ཡང་ན་སང་ལོའི་ཉིན་ག་གེ་མོ་ཞིག་ཡིན། དེའང་མིན་ན་དེ་རིང་ཡིན་སྲིད་དམ། དེ་རིང་ཡིན་ཚེ་དེ་རིང་གི་དུས་ནམ་ཞིག་ཡིན་ནམ། དཔེ་མི་སྲིད། དེ་རིང་ཡིན་མི་སྲིད། འོན་ཏེ་དེ་རིང་ཡིན་མི་སྲིད་པའི་ངེས་པའང་ཅི་ཞིག་ཡོད་ཨང་། འཇིག་རྟེན་འདིར་ཅི་ཡང་སྲིད་པས་ང་ཚོས་དེར་སྲིད་པ་ཞེས་འབོད་པ་མ་ཡིན་ནམ། ཨ་ཁ། དེས་ན་ཞོགས་པ་གཞི་ནས་འདས་ཟིན་པས་ད་ནི་ཉིན་གུང་ངམ་ཕྱི་དྲོ། ཡང་ན་མཚན་གཞུང་གང་རུང་ཞིག་ལ་ཁོ་ཚོས་ཅིས་ཀྱང་གསང་སྟབས་ཀྱིས་འཇབ་འོངས་ཏེ་ངའི་སྡོད་ཁང་གྲུ་བཞི་འདིའི་སྒོ་ཟྭ་དབྱེ་མི་སྲིད་གྲང་། དེས་ན་ཁོ་ཚོ་ཞེས་པ་ནི་སུ་ཞིག་ཡིན་ནམ། ཁོ་ཚོ་ཞེས་པ་དེ་ད་ལྟ་གནས་གང་ཞིག་ཏུ་ཡོད་དམ། ཏག་ཏག་བར་སྐབས་འདིར་ཁོ་ཚོས་ངའི་སྡོད་ཁང་གྲུ་བཞི་འདི་དང་ཐག་མི་རིང་བའི་གནས་གང་ཞིག་ཏུ་ང་ལ་བྱ་ར་བྱེད་བཞིན་སྐུང་ཡོད་དམ། འདི་ལྟར་དྲན་མ་ཐག་ང་ནི་ཧར་སིལ་ཐེངས་ཤིག་བརྒྱབ་པ་དང་འདྲ་བར། འཕྲལ་མར་རང་ཉིད་ཀྱི་མཐའ་སྐོར་ལ་མིག་ཉུལ་ཐེངས་ཤིག་བྱ་དགོས་པར་གྱུར། ཡིན་ནའང་མིག་སྔར་མཐའ་སྐོར་གྱི་ཡོད་ཚད་སྔར་བཞིན་རྒྱུན་ལྡན་དུ་སྣང་། སྔོན་ཏག་ཏག་གི་རླུང་བུ་ཁེར་འགྲོ་དེའང་ད་ནི་གར་སོང་ཆ་མེད་དུ་གྱུར་འདུག་ལ། རྩིག་ལྡེབས་ངོས་ཀྱི་བརྡ་ཁྱབ་དེ་ཚོར་ཡང་གྲག་འགུལ་ཅི་ཡང་མི་འདུག། ཡོད་ཚད་དེ་འདྲའི་ལྷིང་འཇགས་ཤིག་རེད། འོན་ཏེ་ལྷིང་འཇགས་འདི་ནི་དོན་བྱ་ཅི་ཞིག་འབྱུང་སྲིད་པའི་སྟ་གོན་ཡིན་ནམ། གློ་བུར་ངའི་སེམས་སུ་ཅི་ཡིན་མི་ཤེས་པའི་བྲེལ་འཚུབ་ཅིག་སྐྱེས་ཡོང་ལ། བྲེལ་འཚུབ་དེ་ནི་རིམ་བཞིན་ངང་སྒུག་ཅིག་ཏུ་གྱུར་སོང་། ངང་སྒུག་ཅེས་པ་འདི་ནི་ཅིས་ཀྱང་བག་མེད་པ་ཞིག་རེད་ཨང་། ངས་འདི་ལྟར་སྒུག་གིན་སྒུག་གིན་སྒོའི་ལྕགས་ཟྭ་རྒྱག་རྒྱུའང་གཞི་ནས་བརྗེད་ཅིང་། ཐ་ན་ལས་ཁུངས་སུ་འགྲོ་དགོས་པའི་འདུ་ཤེས་དེའང་། ད་ནི་སེམས་པའི་གྲུ་ག་གང་ཞིག་ཏུ་ནོག་ལ་ཉེ། ཏག་ཏག་དུས་ཀྱི་བཞུར་རྒྱུན་འདིར་མཐོ་སྒང་གི་གྲོང་ཁྱེར་འདིའི་ཆེས་བས་མཐར་ཆགས་པའི་གཞིས་ཁུལ་གྱི་སྡོད་ཁང་གྲུ་བཞི་ཞིག་གི་སྒོ་དྲུང་དུ། ཕོ་ལོ་30ར་སོན་ལ་ཉེ་བའི་སྐྱེས་པ་ཞིག་མདོ་དབུས་མཐོ་སྒང་གི་རླུང་བུ་གཡུག་སྟངས་ཤིག་གིས་དེའི་མུར་བཀག་སོང་བ་དང་འདྲ་བར། འདི་ལྟར་འགུལ་ཙམ་ཡང་མི་བྱེད་པར་རང་ཉིད་ཀྱི་མཐའ་འཁོར་དུ་ཅི་ཞིག་འབྱུང་སྲིད་པར་སྒུག་སྟེ་ཡོད་ཨང་སྙམ་ན། ང་ནི་རང་ཉིད་ལ་དགོད་ཁ་ཤོར་འོང་། ངས་འདི་ལྟར་དུས་ཡུན་ངེས་ཅན་ཞིག་ལ་སྒུག་ཀྱང་། མཐའ་འཁོར་དུ་རྒྱུན་ལྡན་མིན་པའི་གྲག་འགུལ་ཅི་ཡང་མ་བྱུང་། ཏག་ཏག་གྲོང་ཁྱེར་འདིའི་ཉིན་གུང་འདི་ལྟར་ཤེས་མེད་ཚོར་མེད་ངང་སླེབས་ཟིན་པ་ཙམ་རེད། མི་འགྱངས་བར་གྲོང་ཁྱེར་འདིའི་ཕྱི་དྲོའང་འདི་ལྟར་སླེབས་ངེས་ཡིན། ཉིན་གུང་ཇི་ལྟར་སླེབས་པའང་མ་ཤེས་པར་ཕྱི་དྲོ་རན་འགྲོ་བ་ནི་མཐོ་སྒང་གི་གྲོང་ཁྱེར་འདིའི་ཉིན་གཅིག་གི་དུས་ཚོད་རེད། དེས་ན་ཁོ་ཚོས་བཤད་པ་དེ་གསང་སྟབས་ཀྱིས་འོངས་ནས་ངའི་སྒོ་ས་འབྱེད་པའི་བྱུང་རིམ་དེ་དུས་ཚོད་འདིའི་ཆ་ཤས་གང་ཞིག་ཏུ་གཏོགས་སྲིད་དམ། འདི་ལྟར་བསམ་བློ་རེ་བཏང་ཙ་ན་ང་ནི་ལས་ཁུངས་ཞེས་པའི་ར་སྐོར་དེར་འགྲོ་འདོད་ཡེ་ནས་མ་བྱུང་བས། དེའི་མུར་ཕྱིར་རང་ཁྱིམ་དུ་འཛུལ་བ་ཡིན། མ་གཞིར་རང་ཁྱིམ་ཞེས་པ་ནི་འདི་འདྲའི་སྟབས་བདེ་ཞིག་རེད། བརྙན་འཕྲིན་ཞིག་དང་འཁྱག་སྒམ་ཞིག་ཟས་ཅོག་ཅིག་ཟས་ཅོག་གི་སྟེང་དུ་ཇ་ཕོར་ཞིག་ཇ་ཕོར་གྱི་ཁ་གཏད་དུ་འབོ་ཁྲི་ཞིག་འབོ་ཁྲི་དེར་རང་ཉིད་བསྡད་པ་ན་ད་གཟོད་རང་ཁྱིམ་དུ་གྲུབ་པ་རེད། ཆེས་མ་མཐའ་ཡང་ང་ལ་མཚོན་ན་འདི་ལྟར་ཡིན། འོན་ཏེ་བསྟན་འཛིན་དཔལ་ལེས་བཤད་ན་རང་ཁྱིམ་དུ་ད་དུང་མིའང་དགོས་པ་རེད་ཟེར། ཡིན་ནའང་ངའི་ངོས་འཛིན་དུ་མི་ནི་རང་ཉིད་གཅིག་པུ་ཡོད་པས་ཆོག་པ་འདྲ། རྒྱལ་ལ་བསྟན་འཛིན་དཔལ་ལེས་བཤད་པ་ལྟར་སྡོད་ཁང་གྲུ་བཞི་འདིར་ད་དུང་མི་གཞན་ཞིག་ཀྱང་ཡོད་ཚེ་སྐབས་ཐོག་འདིར་ཡོད་ཚུལ་ཅི་འདྲ་ཞིག་ཡིན་སྲིད་དམ། རྩིག་ལྡེབས་སུ་བསྙེས་འདུག་པའི་འབོ་ཁྲི་རྙིང་བ་དེར་བསྡད་རྗེས། ངས་འདི་ལྟར་བསམ་བློ་བཏང་། ཆེས་མ་མཐའ་ཡང་འབོ་ཁྲི་རྙིང་བ་དེར་བསྡད་པ་ན་ཕ་རོལ་སྡོད་ས་མེད་པ་ཞིག་ཏུ་འགྱུར་འགྲོ་ངེས། རྒྱུ་མཚན་ནི་ངས་རང་ཁྱིམ་ཞེས་པའི་སྡོད་ཁང་གྲུ་བཞི་འདིར་ཏག་ཏག་འབོ་ཁྲི་འདི་གཅིག་པུ་ལས་མེད་ཅིང་། འབོ་ཁྲི་འདི་ཉིད་ཀྱང་ཏག་ཏག་མི་གཅིག་ཙམ་ལས་མི་ཤོང་བའི་རིགས་དེ་ཡིན། དེར་བརྟེན། བར་གླགས་འདིར་སྡོད་ཁང་གྲུ་བཞི་འདིར་དངོས་གནས་ང་ལ་བལྟས་པའི་ཕ་རོལ་བོ་ཞིག་ཡོད་ཚེ། འབོ་ཁྲི་རྙིང་བ་དེར་ཕ་རོལ་བོ་དེ་བསྡད་ན་འགྲིག་གམ། ཡང་ན་རང་ཉིད་བསྡད་ན་འགྲིག་འདི་ནི་ཅིས་ཀྱང་བརྗོད་ཁག་པོ་ཞིག་རེད། གལ་སྲིད་རང་ཉིད་བསྡད་ཚེ་ཕ་རོལ་བོ་དེར་གནོད་འགྲོ་ལ། ཕ་རོལ་བོ་བསྡད་ཚེ་རང་ཉིད་ལའང་གནོད་ངེས་ཡིན། དེ་བས་རང་ཉིད་ཅེས་པ་འདིར་བལྟོས་བཅས་ཀྱིས་བཤད་ན། ཕ་རོལ་བོ་ནི་ཅིས་ཀྱང་ཡོད་མི་འོས་པ་ཞིག་ཡིན་པ་འདྲ། བར་སྐབས་འདིར། ངས་ཟས་ཅོག་ཏུ་བཞག་པའི་ཇ་ཕོར་དེའི་ཁ་གཏད་དུ་འདི་ལྟར་བསམ་བློ་གཏོང་བཞིན་ཡོད། བསྟན་འཛིན་དཔལ་ལྷ་ཡིན་ཡང་ཆོག་ལ། མི་འགྱངས་བར་སྡོད་ཁང་གྲུ་བཞི་འདིའི་སྒོ་ས་ཕྱེ་ནས་ནང་དུ་འོང་སྲིད་པའི་མི་དེ་ཡིན་ཡང་བླ། གང་ལྟར་ཁོ་ཚོ་ནི་རང་ཉིད་ཅེས་པ་འདིའི་ཁ་གཏད་དུ་ནམ་ཡང་ཕ་རོལ་བོ་ཞིག་རེད། དེ་བཞིན་དུ་ཕ་རོལ་བོའི་ཁ་གཏད་དུ་རང་ཉིད་ཅེས་པ་འདི་ཡང་ཕ་རོལ་བོ་ཞིག་ཡིན་ངེས། མཐར་གཏུགས་ན་རང་ཉིད་དང་ཕ་རོལ་བོ་ནི་ཕན་ཚུན་གྱི་ཁ་གཏད་དུ་དུས་ནམ་ཡང་ཕ་རོལ་བོ་ཞིག་ལས་མ་འདས། དེ་བས་ངའི་སྡོད་ཁང་གྲུ་བཞི་འདིར་རང་ཉིད་གཅིག་པུ་ལས་མེད་པ་ནི་ཅིས་ཀྱང་དགའ་འོས་པ་ཞིག་རེད་ཨང་སྙམ་ཞིང་། སྔོན་ཏག་ཏག་གི་བརྡ་ཁྱབ་ཆུང་ངུ་དེར་སྡང་སེམས་འགོག་མེད་ཅིག་སྐྱེས་ཡོང་། བརྡ་ཁྱབ་ཆུང་ངུ་དེ་ནི་མི་སུ་ཞིག་གིས་དུས་ནམ་ཞིག་ལ་སྡོད་ཁང་གྲུ་བཞི་འདིའི་སྒོ་ལྕགས་སར་སྦྱར་བ་ཡིན་ནམ། ང་ཚོས་མཇལ་མི་ཐུབ་པའི་ས་ཞིག་མེད་ཅེས་པ་དེར་ཡིད་སེམས་གཏོད་རུང་བའི་ཆ་འཇོག་ཅིག་ཡོད་དམ། གལ་སྲིད་དངོས་གནས་བརྡ་ཁྱབ་ཆུང་ངུ་དེར་བཀོད་པ་ལྟ་བུ་ཞིག་ཡིན་ཚེ། མི་འགྱངས་བར་ངའི་སྡོད་ཁང་གྲུ་བཞི་འདིའི་སྒོའི་ལྕགས་ཟྭའང་སུ་ཞིག་གིས་སེམས་ཆུང་ངང་དབྱེ་སྲིད་ལ། སྒོའི་ལྕགས་ཟྭ་ག་ལེར་ཕྱེ་བའི་སྐད་ཅིག་མ་གཉིས་པ་དེར། ང་ལ་ཆ་རྒྱུས་ཅི་ཡང་མེད་པའི་ཕ་རོལ་བོ་ཞིག་དེ་མུར་རང་ཉིད་ཀྱི་མཐོང་ལམ་དུ་མངོན་ཡོང་ངེས། དེས་ན་ཕ་རོལ་བོ་དེ་ནི་མི་ཅི་འདྲ་ཞིག་ཡིན་སྲིད་དམ། གློ་བུར་ང་ལ་འདི་འདྲའི་མཚར་སྣང་ཞིག་སྐྱེས་འོང་། དེ་ནི་མི་གཟུགས་རིང་ཞིག་ཡིན་ནམ་ཡང་ན་གཟུགས་ཐུང་ཞིག་ཡིན། གལ་སྲིད་ཕ་རོལ་བོ་དེ་མི་གཟུགས་རིང་ཞིག་ཡིན་ཚེ། དེ་ནི་སྟོན་མཇུག་ལ་འཚམ་པའི་ལྭ་བ་རིང་བོ་ཞིག་གོན་ཡོད་ན་དེ་བས་ཀྱང་འོས་ཤིང་འཚམ་པ་ཞིག་ཡིན་ངེས། རབ་ཡིན་ན་ང་དང་འདྲ་བར་མིག་ཤེལ་དཀར་པོ་ཞིག་ཀྱང་གདོང་ཤུགས་སུ་གྱོན་ན་ལེགས། གལ་སྲིད་ཕ་རོལ་བོ་གང་དེས་དངོས་གནས་ང་དང་འདྲ་བར་མིག་ཤེལ་དཀར་པོ་ཞིག་གོན་ཡོད་ཚེ། ད་ནངས་ཞོགས་པར་ཡར་ལངས་མ་ཐག་ཁོས་མིག་ཤེལ་དཀར་པོ་དེའི་ཤེལ་ངོས་སུ་ཧ་ཡང་ཡང་བཏབ་སྟེ་ཕྱིས་ཡོད་དམ། གང་ལྟར་ངས་ནི་ནམ་ཀུན་ཞོགས་པའི་དུས་སུ་མིག་ཤེལ་གྱི་ ཤེལ་ངོས་སུ་ཧ་ཡང་ཡང་བཏབ་སྟེ་འབྱིད་ཀྱིན་ཡོད། འོན་ཏེ་ཁོ་ལ་མཚོན་ན་མིག་ཤེལ་འབྱིད་པའི་ལས་ཀ་དེ་ནི་ཁོའི་ཆུང་མས་སྒྲུབ་ངེས་ཀྱང་སྲིད། ཨོ་རེད་ཡ། ཁོ་ལ་ཆུང་མ་ཡོད་དམ། གལ་སྲིད་ཁོ་ལ་དངོས་ནས་ཆུང་མ་ཡོད་ཚེ་ད་ནི་ཕྲུ་གུ་ཞིག་ཀྱང་ཡོད་སྲིད། དེས་ན་ཕྲུ་གུ་དེས་ནམ་རྒྱུན་ཨ་ཕ་ཞེས་ཁོའི་གམ་དུ་རྒྱུག་འོང་ཐེངས་རེར། ཁོ་ལ་ཚོར་བ་ཅི་འདྲ་ཞིག་སྐྱེ་བཞིན་ཡོད་དམ། འདི་ནི་ད་གཟོད་རང་ཁྱིམ་མོ་ཞེས་སེམས་ཀྱིན་ཡོད་དམ། ཡང་ན་ཆུང་མ་དེ་དང་ཕྲུ་གུ་དེ་ཁོ་ལ་མཚོན་ནའང་ཕ་རོལ་བ་ཞིག་ཏུ་སྣང་གིན་ཡོད། ཡང་སྙིང་ཕ་རོལ་བོ་དེ་ནི་དུས་ནམ་ཞིག་ལ་ངའི་སྡོད་ཁང་གྲུ་བཞི་འདིའི་སྒོ་དྲུང་དུ་སླེབས་སྲིད་དམ། ཚོད་ཚོད་དུ་ངས་འདི་ལྟར་ཕ་རོལ་བོ་གང་དེར་ངང་སྒུག་བྱས་འགྲོ། ཐ་ན་ངའི་ཁ་གཏད་ཀྱི་ཇ་ཕོར་སྟོང་བ་དེ་དང་ཕ་གིའི་རྩིག་ལྡེབས་སུ་བཀལ་བའི་བརྙན་འཕྲིན་དེ། བརྙན་འཕྲིན་དེའི་སྐུད་ཀྱི་འཁྱག་སྒམ་དེ། དེ་དག་ཡོད་ཚད་ཀྱིས་ཀྱང་ཕ་རོལ་བོ་གང་དེར་ངང་སྒུག་བྱེད་བཞིན་པ་དང་འདྲ་བར་འགུལ་ཙམ་ཡང་མི་བྱེད། མ་གཞིར་རང་ཉིད་ཀྱང་འབོད་ཁྲི་རྙིང་བ་འདིར་འགུལ་ཙམ་ཡང་མ་བྱས་པར་བསྡད་འདུག་འགུལ་ཙམ་ཡང་མི་བྱེད་པ་འདི་ནི་ས་གང་ཞིག་བརྒྱབ་པ་དང་ཅི་འདྲའི་མཚུངས་ཨང་། འདི་ལྟར་དྲན་མ་ཐག་ངའི་ཡིད་ལ་ས་འཁོར་འོང་། གལ་སྲིད་ཕ་རོལ་བོ་དེ་ནི་ཅིས་ཀྱང་དེ་རིང་ཕྱི་དྲོར་ཡོང་སྲིད་ཚེ། ཁོས་ཕྱི་རོལ་གྱི་སྒོའི་ལྕགས་ཟྭ་ཕྱེས་རྗེས་ད་ནི་ནང་རོལ་གྱི་ས་གང་ཞིག་སྔོན་ལ་དབྱེ་སྲིད་དམ། སྒེའུ་ཁུང་གི་མདུན་ས་ཡིན་ནམ་ཡང་ན་ཉལ་ཁང་གི་སྒོ་ས་ཡིན། དེ་མིན་ན་གོས་སྒམ་དང་དཔེ་སྒྲོམ་གྱི་ས་གང་རུང་ཞིག་སྔོན་ལ་དབྱེ་སྲིད་དམ། གལ་སྲིད་བསྟན་འཛིན་དཔལ་ལེས་བཤད་པ་ལྟར་ངའང་ས་ཞིག་ཡིན་པ་བདེན་ཚེ། ཕ་རོལ་བོ་དེས་ཆེས་ཐོག་མར་ང་འབྱེད་མི་ཟིན་པའི་ངེས་པའང་ཡེ་ནས་མེད། ཉི་ཐིག་ཕྲ་མོ་རེ་ལྡེ་མིག་ཀྱང་མི་དགོས་པར་སྒེའུ་ཁུང་གི་ཤེལ་སྒོ་བརྟོལ་ནས་ངའི་ཕང་བར་ལྷུང་འོངས་པ་ནི་གྲོང་ཁྱེར་འདིར་ཕྱི་དྲོ་ལོན་པས་རེད། ང་འབོད་ཁྲི་རྙིང་བ་དེར་འགུལ་ཙམ་ཡང་མ་བྱས་པར་བསྡད་དེ་ཕལ་ཆེར་ཕྱི་དྲོ་ལོན་སོང་། ཡིན་ནའང་ངའི་སྡོད་ཁང་གྲུ་བཞི་འདིའི་སྒོའི་ཕྱི་རོལ་དུ་གྲག་འགུལ་ཅི་ཡང་མ་བྱུང་། སྔར་བཞིན་དེ་འདྲའི་ལྷིང་འཇགས་ཤིག་རེད། སྒོའི་ཕྱི་རོལ་དུ་ལྷིང་འཇགས་རེད་ལ་སྒོའི་ནང་རོལ་དུའང་ལྷིང་འཇགས་རེད། གལ་སྲིད་ལྷིང་འཇགས་ནི་ཁ་དོག་ཅིག་ཡིན་ཚེ། བར་སྐབས་འདིར་སྡོད་ཁང་གྲུ་བཞི་འདིའི་ཁ་དོག་གཞན་དག་ནི་ལྷིང་འཇགས་ཀྱི་ཁ་དོག་འདིའི་ཤུལ་མེད་དུ་བསུབ་ཡོད་ངེས། གང་ལྟར་ངས་སྔར་བཞིན་ལྷིང་འཇགས་འདིའི་ཁྲོད་དུ་སྒོའི་ཕྱི་རོལ་གྱི་གྲག་འགུལ་ལ་རྣ་བ་བླགས་ཏེ་བསྡད། དེ་ནི་ཕལ་ཆེར་གྲོང་ཁྱེར་འདིར་ས་རུབ་ལ་ཉེ་བའི་སྐབས་ཤིག་རེད། སྡོད་ཁང་གྲུ་བཞི་འདིའི་ནང་ཁྲོལ་གཞི་ནས་མག་མོག་ཏུ་འགྱུར་བཞིན་འདུག་ལ། ངའི་མཐོང་ལམ་ཡང་རིམ་བཞིན་རབ་རིབ་དང་མག་མོག་ཅིག་གིས་སུན་ནས་འོང་། ཏག་ཏག་རབ་རིབ་དང་མག་མོག་གི་ཁ་མཚམས་འདིར་ངས་གློ་བུར་སྒོའི་ཕྱི་རོལ་གྱི་གྲག་འགུལ་ཚོར་བྱུང་། དེ་ནི་རླུང་བུ་ཁེར་རྒྱུག་ཅིག་གི་གྲག་འགུལ་མིན་པ་ངས་གསལ་བོར་རྟོགས། དེ་ནི་ལྷམ་མཐིལ་གང་ཞིག་རྡོ་གཅལ་ལ་འཕྲད་པའི་ཧྲག་སྒྲ་ཞིག་རེད། ཧྲག་སྒྲ་དེ་ཐོག་མའི་གསལ་ལ་མི་གསལ་བ་ཞིག་ནས་རིམ་བཞིན་ཇེ་གསལ་དུ་གྱུར་ཅིང་། དེ་ནས་མུ་མཐུད་དུ་ཇེ་གསལ་ནས་ཇེ་གསལ་དུ་གྱུར་ཏེ་ཚད་ངེས་ཅན་ཞིག་ལ་སླེབས་པ་ན། གློ་བུར་ཁུ་སིམ་མེར་གྱུར་སོང་། དེ་ནི་ཕལ་ཆེར་ངའི་སྡོད་ཁང་གྲུ་བཞི་འདིའི་སྒོ་དྲུང་དུ་གོམ་མཚམས་བཞག་པས་ཡིན་པ་འདྲ། སྐབས་འདིར་ངས་རང་ཉིད་ཀྱི་སྤར་མོ་ཡོད་ཚད་འབོད་ཁྲི་རྙིང་བ་འདིའི་ཕྱི་ཤུན་ལ་འཇུས་འདུག་པར་ཡིད་འཇོག་བྱུང་ལ། སྤར་མོ་འཇུ་སའི་གནས་དེ་ནི་གཞི་ནས་རླན་གྱིས་བཟུང་བའང་ཚོར་བྱུང་། ངས་ཤེད་འདི་འདྲ་ཞིག་སྒྲིམ་དོན་ཅི་ཡིན་ནམ། འདི་ནི་བྲེལ་ཤ་ཐོན་པས་ཡིན་ནམ། གང་ལྟར་བར་མཚམས་འདིར་ང་ནི་འགྱུར་སྨུག་ལ་དྲངས་པའི་ལྕགས་སྐུད་ཅིག་དང་འདྲ་བར། རང་ཉིད་ཀྱི་ཡོད་ཚད་ལ་ཉེན་འགུག་ཅི་ཡང་མི་འདུག་ཏག་ཏག་དུས་སྐབས་འདིར་ངས་ལྡེ་མིག་ཅིག་སྒོའི་ལྕགས་ཟྭ་རུ་བཙུགས་པའི་གྲག་འགུལ་ཚོར་བྱུང་། དེ་ནི་ཅིས་ཀྱང་ཕ་རོལ་བོ་ཞེས་པ་དེ་སླེབས་པ་ཡིན་ངེས། འདི་ལྟར་དྲན་མ་ཐག་ང་ནི་ཕ་རོལ་བོ་ཞེས་པ་དེ་ཡང་སྙིང་མི་ཅི་འདྲ་ཞིག་ཡིན་མིན་ལ་སེམས་ཁ་དངངས་འོང་། དེ་ནི་མི་གཟུགས་རིང་ཞིག་ཡིན་ནམ་ཡང་ན་གཟུགས་ཐུང་ཞིག་ཡིན། ཡང་ན་སྨ་ར་ཡོད་དམ། ཆ་བྱད་མི་འདྲ་བའི་ངོ་གདོང་གྲངས་མེད་ཅིག་ངའི་འདུ་ཤེས་སུ་བསྟུད་མར་ཤར་འོང་བའི་བར་གླགས་དེར། སྡོད་ཁང་གྲུ་བཞི་འདིའི་སྒོ་གླགས་ག་ལེར་ཕྱེས་བྱུང་། མ་གཞིར་འཇིག་རྟེན་འདིར་ས་ཡོད་ཚད་འབྱེད་ཐུབ་པའི་ལྡེ་མིག་ཅིག་ཀྱང་ཡོད་པ་འདྲ་ཨང་། ངས་འདི་ལྟར་སྙམ་པའི་མོད་ལ། མཐོང་ལམ་དུ་མི་ཞིག་གི་སྣང་བརྙན་ནག་རོག་གེར་མངོན་ཡོང་། གློག་ཀྱང་མ་བཀར་བར་ཁྱོད་ཀྱིས་ཅི་ཞིག་བྱེད་བཞིན་ཡོད་དམ། སྡོད་ཁང་གྲུ་བཞི་འདིའི་མུན་པའི་ཀློང་དུ་གློ་བུར་བསྟན་འཛིན་དཔལ་ལེའི་སྐད་གྲགས་བྱུང་། མ་གཞིར་མི་དེ་ནི་ངས་ངང་སྒུག་བྱེད་བཞིན་པའི་ཕ་རོལ་བོ་དེ་མིན་པ་འདྲ། ཁྱོད་ཀྱིས་སྒོའི་ལྕགས་ཟྭ་ཅི་ལྟར་ཕྱེ་བ་ཡིན་ནམ། སྒོའི་ལྕགས་ཟྭ་ཕྱེ་ནས་འཛུལ་འོང་བ་ནི་ཕ་རོལ་བོ་དེ་མ་ཡིན་པར་བསྟན་འཛིན་དཔལ་ལྷ་ཡིན་པ་འདིས། ང་ལ་གནས་སྐབས་ཤིག་གི་དགའ་བ་ངེས་ཅན་ཞིག་འཕེལ་ཡོང་། འོན་ཏེ་བསྟན་འཛིན་དཔལ་ལྷས་ངའི་སྐད་ཆ་འདི་མ་གོ་བའི་ཟོལ་གྱིས་ཐོག་མར་ཁང་བའི་གློག་བཀར་ཞིང་། དེ་ནས་ལུག་ཅིག་གི་གྲོད་ཁོག་དང་འདྲ་བའི་ཁུག་མ་དེ་ངའི་མདུན་གྱི་ཟས་ཅོག་སྟེང་དུ་བཞག་རྗེས། གློག་ཀྱང་མ་བཀར་བར་ཁྱོད་ཀྱིས་ཅི་ཞིག་བྱེད་བཞིན་ཡོད་དམ་ཞེས་སྔོན་ཏག་ཏག་གི་སྐད་ཆ་དེ་ལན་གཅིག་བསྐྱར་ཅིང་། དེ་ནས་ཚམ་ཚོམ་མེད་པར་ང་སྡོད་སའི་འབོལ་ཁྲི་རྙིང་བ་འདིའི་ཟུར་དུ་བསྡད་བྱུང་། ཁྱོད་ཀྱིས་སྒོའི་ལྕགས་ཟྭ་ཇི་ལྟར་ཕྱེ་བ་ཡིན་ནམ། ངས་ཀྱང་མོའི་སྐད་ཆ་དེ་མ་གོ་བའི་ཟོལ་གྱིས་ཡང་བསྐྱར་འདི་ལྟར་དྲིས་པ་ན། བསྟན་འཛིན་དཔལ་ལྷ་ཐོག་མར་འདྲོག་ཙམ་བྱས་ཤིང་། དེ་ནས་ཅུང་ཧ་ལས་པའི་མིག་མདངས་ཤིག་གིས་ང་ལ་ལྟ་བཞིན། ཁྱོད་ཀྱིས་ང་ལ་ལྡེ་མིག་ཅིག་སྤྲད་ཡོད་པ་མ་ཡིན་ནམ། ཞེས་མོས་ལྡེ་མིག་མང་བའི་གྲས་ནས་ང་ལ་ཆ་རྒྱུས་ཡོད་པའི་ལྡེ་མིག་ཅིག་བཙལ་ཏེ་སྟོན་ཙམ་བྱེད། སྐབས་འདིར་ངས་ད་གཟོད་བསྟན་འཛིན་དཔལ་ལྷ་དང་ངེད་གཉིས་ཅི་ཡིན་འདི་ཡིན་མེད་པར་ངའི་སྡོད་ཁང་གྲུ་བཞི་འདིའི་སྒོ་དྲུང་དུ་སླེབས་པའི་མཚན་མོ་དེ་དྲན་འོང་ལ། ཕྱི་ཉིན་ཞོགས་པར་མོའི་རེ་བ་ལྟར་སྡོད་ཁང་གྲུ་བཞི་འདིའི་སྒོ་སའི་ལྡེ་མིག་ཅིག་ཀྱང་མོར་སྤྲད་མྱོང་བ་གཞི་ནས་དྲན་བྱུང་། དེ་མ་ཐག་ངས་དེ་ནི་ཅི་འདྲའི་གླེན་རྟགས་ཤིག་རེད་ཨང་སྙམ་ལ། དེའི་མུར་ཡར་ལངས་ནས་འགྲོ་རྩིས་བྱེད་སྐབས་སུ་བསྟན་འཛིན་དཔལ་ལྷའི་ཕྲ་ཞིང་མཉེན་པའི་དཔུང་བ་མྱུར་མོར་ངའི་མགུལ་བར་འཁྱུད་བྱུང་། གསན་མཁན་ལྷན་རྒྱས། ཐེངས་འདིའི་ཀློག་འདོན་མཚམས་འདིར་འཇོག་རྒྱུ་ཡིན། ལེ་ཚན་འདི་ནི་མཚོ་སྔོན་ནུབ་རྒྱུད་མཁའ་འགྲུལ་ཀུང་སིའི་རིག་གནས་པུའུ་ཡིས་འགན་སྒྲུབ་བྱས་པ་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་།